གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་63པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཚན་རིག་ལ་ཞེན་པ་ལོག་པ་བྱས་ནས་ཚན་རིག་གིས་ཨ་ནི་ང་ཚོ་ལ་གནོད་སྐྱོན་མང་པོ་ཡོང་གི་ཡོད་པའི་གནས་ཚུལ་དེ་རྣམས་རིམ་པས་བཤད་ཀྱི་ཡིན། ད་རྣམ་པ་ཚོ་གསན་ན། ཚན་རིག་ལ་ཡང་ཞེན་པ་ལོག་པ་ཟེར་ད་ཨ་ནི་དེ་སྔ་མ་ཡིན་ན་ཨ་ནི་དུས་རབས་19པ་དང་20ནང་ལ་ཡང་ཚན་རིག་ལས་ད་ཡག་པ་ཡོད་མ་རེད། ཚན་རིག་ང་ཚོ་གནམ་ལ་འཕུར་ཡ་རག་རེད། ཚན་རིག་ང་ཚོ་ལ་ཟ་ཆས་ཡག་པོ་རག་རེད། ཚན་རིག་ང་ཚོ་ལ་འགྲོ་ཆས་བདེ་རུ་འདུག་ཚན་རིག་ཡག་ཡག་རབས་ཀྱང་བཤད་ཀྱི་ཡོད་རེད་ད། ད་ཡིན་ན་དུས་རབས་21ལ་སླེབས་དུས་གཞི་ནས་ཚན་རིག་གིས་ང་ཚོ་ལ་ཕན་ཐོགས་ལས་གནོད་སྐྱེལ་དེ་མང་བ་ཅིག་ཡོད་པ་ཧ་གོ་དུས། ཨ་ནི་གཞི་ནས་ད་ཞེན་པ་ལོག་པ་ཟེར་དེ་གནས་ཚུལ་དེ་དེ་འདྲ་ཕྱིན་ནས་ཡོང་གི་ཡོད་རེད་ད། བྱས་ཙང་སྐུ་ཞབས་བློ་བཟང་ལགས་ཀྱིས་ཨ་ནི་ཚན་རིག་དང་འབྲེལ་བའི་ཅ་ལག་ཚང་མ་ལ་ཞེན་པ་ལོག་བྱས་མར་གཡུག་གནང་གི་ཡོད་རེད་ད། གཡུག་དུས་ཨ་ནི་བུ་ཉི་མས་ཨ་ནི་སྐུ་ཞབས་ལགས་ལ་དྲི་བ་དྲིས་ཡོད་རེད་ད། ཨོ་སྐུ་ཞབས་བློ་བཟང་ལགས། སྐུ་ཞབས་བློ་བཟང་ལགས། དེ་ཚོ་མར་གཡུག་ནས་ནི་ག་རེ་གནང་གི་ཡིན་པ་ཟེར་ནས་དྲི་བ་དྲིས་ཡོད་རེད་ད། སྐབས་དེར་ནི་སྐུ་ཞབས་བློ་བཟང་ལགས་ཀྱིས་ནི་བུ་ཉི་མ་ལ་ཡང་ལན་ག་རེ་བསྐྱོན་པ་རེད་ཟེར་ན། ཨོ་བུ། དེང་སྐབས་ང་ཚོ་ཡང་ནི་འཇིག་རྟེན་འདི་ལ་ཡང་མ་སྐྱིད་པ་བཟོ་མཁན་དེ་ད་ཚན་རིག་གི་ཅ་ལག་དེ་ཚོ་རེད་ཤག་བྱས་ཙང་ཚན་རིག་གིས་བཟོས་པའི་དངོས་པོ་དེ་ཚོ་ང་མེད་པ་བཟོ་གི་ཡོད། ད་ལྟས་དང་ཚན་རིག་ལ་བརྟེན་ནས་ཨ་ནི་འབྱུང་བའི་གོད་ཆག་མང་བ། དམག་དང་དམག་འཁྲུག་མང་བ། ཨ་ནི་ནད་ཡམས་མང་བ། དེ་ཚོ་ཚང་མ་ད་ཚན་རིག་ལ་བརྟེན་ནས་བྱུང་འདུག་ག་བུ། རྩ་བ་དེ། བྱས་ཙང་ཚན་རིག་དང་འབྲེལ་བའི་ཅ་ལག་ཚང་མ་མེད་པ་བཟོ་གི་ཡོད་ད་ཟེར་ནས་གསུངས་པ་རེད་ད། ཨ་ནི་སྐབས་དེར་ཡང་བུ་མོ་ཟླ་བ་ཡང་ཧང་སངས་བྱས། ཨོ་ཙི་དགེ་བཤེས་ལགས། ཨ་ནི་ཡར་ཐོན་ཅན་གྱི་ཚན་རིག་ལས་བཟོས་པའི་ཨ་ནི་ཅ་དངོས་དེ་ཚོ་ང་ཚོ་ལ་མ་སྐྱིད་པ་ག་འདྲ་བྱས་བཟོ་གི་ཡོད་རེད། དགེ་བཤེས་ལགས་གཅིག་གསུངས་གནང་དང་། ག་འདྲ་བྱས་ནས་བཟོ་གི་ཡོད་རེད་ཟེར་ནས་དྲི་བ་ཅིག་ཡང་བཀོད་པ་རེད་ད་དགེ་བཤེས་ལགས། སྐབས་དེར་ཡང་དགེ་བཤེས་ལགས་ཀྱིས་བུ་མོ་ལ་ལན་དེ་འདྲ་ཞིག་གནང་བ་རེད་ད། བུ་མོ། ད་ང་ཚོའི་འཇིག་རྟེན་འདི་ལ་ཡ། ཚན་རིག་མ་དར་གོང་ནས་ཨ་ནི་སྤྱི་ཚོགས་ཀྱི་འཚོ་བ་དེ་ཚོ་ཨ་ནི་ག་འདྲ་འདུག་ཁྱེད་རང་ཉམས་ཞིབ་ཅིག་བྱེད་དང་། དཔེར་ན། སྐབས་དེར་ཡ། ནད་ན་ཚ་ཉུང་བ། ཨ་ནི་འཁོན་འཛིང་ཉུང་བ། དམག་འཁྲུག་ཉུང་བ། འགྲན་སེམས་ཉུང་བ། དེ་འདྲ་བྱས་བྱས་ཨ་ནི་ལྷིང་འཇགས་ལྡན་པའི་འཇིག་རྟེན་ཅིག་ཡོད་རེད་ད། ད་ད་ཆ་རྦད་དེ་ཁོ་རང་འཇིག་རྟེན་འདི་མ་སྐྱིད་པ་བཟོ་མཁན་དེ་ཚན་རིག་དར་བ་སོང་ཙང་བྱས་འདུག་ག་བུ་མོ་རང་ཉམས་ཞིབ་བྱེད་དང་ཟེར་ནས་གསུངས་པ་རེད་ད། སྐབས་དེར་ཨ་ནི་བུ་མོ་དེ་མགོ་གཡུག་གཡུག་བྱས་བྱས་བསམ་བློ་གཏིང་ནན་པོ་བཏང་དུས་ཨ་ནི་དགེ་བཤེས་ལགས་ཀྱིས་སླར་ཡང་དེ་འདྲ་ཞིག་གསུངས་པ་རེད་ད། བུ་མོ། བུ་མོ་རང་ཉན་དང་། ད་ཚན་རིག་པ་ཚོས་ཨ་ནི་རྡུལ་ཕྲན་མཚོན་ཆ་ལ་སོགས་མཚོན་ཆའི་རིགས་འདྲ་མིན་སྣ་ཚོགས་བཟོས་པར་བརྟེན་ནས་ད་ང་ཚོའི་འཇིག་རྟེན་འདི་ལ་ཡང་ན་ཚ་མང་བ། ཁོར་ཡུག་འབག་བཙོག་ཆེ་བ། དེ་བས་ཨ་ནི་ང་ཚོའི་འཛམ་གླིང་གོ་ལ་ཧྲིལ་པོ་དེ་ཨ་ནི་སྐར་ཆ་གཅིག་གཉིས་ལ་གཏོར་ཐུབ་ཡས་ཀྱི་ཨ་ནི་དངོས་པོ་རྡུལ་ཕྲན་མཚོན་ཆ་ཚན་རིག་གིས་བཟོས་ཡོད་རེད་ད། བྱས་ཙང་ཚན་རིག་ལ་ཡ་ཞེན་པ་ལོག་གི་ལབ་ཡ་དེ་རྒྱུ་མཚན་གཙོ་བོ་དེ་ཡིན་ད་ཟེར་ནས་གསུངས་པ་རེད་ད། སྐབས་དེར་ཨ་ནི་པ་སྟོབས་རྒྱལ་ལགས་ཀྱིས་ཨ་ནི་དགེ་བཤེས་ལགས་ཀྱི་བསམ་ཚུལ་དེ་ལ་ཡ་ཨ་ནི་རྦད་དེ་མོས་མཐུན་མ་གནང་བྱས་ཨ་ནི་ཁོ་རང་གི་དགོངས་ཚུལ་དེ་ཨ་ནི་དགེ་བཤེས་ལགས་ལ་འདི་འདྲ་ཞུས་ཡོད་རེད་ད། དགེ་བཤེས་བློ་བཟང་ལགས། ཨ་ནི་དེ་རིང་སང་ཨ་ནི་ཚན་རིག་གི་བཟོ་སྐྲུན་ལ་མ་བརྟེན་པ་ལ་ཡ་ཨ་ནི་ང་ཚོ་འགྲོ་སྡོད་མ་ཤེས་ཡས་ཀྱི་དུས་ཚོད་དེ་སླེབས་ཚར་རེད་ད། དེ་འདྲའི་དུས་ཚོད་ལ་ཡ་ཨ་ནི་དགེ་བཤེས་ལགས་ཀྱི་བསམ་ཚུལ་དེ་ག་འདྲ་ཡིན་ནོ། ཏག་ཏག་འགྲིག་གི་ཡིན་ནོ་ཟེར་བྱས་ནས་དྲི་བ་བཀོད་པ་རེད་ད། སྐབས་དེར་ཨ་ནི་དགེ་བཤེས་ལགས་ཀྱིས་ཨ་ནི་ལན་དེ་འདྲ་གནང་བ་རེད་ད། ཨོ་པ་སྟོབས་རྒྱལ་ལགས། ད་གནས་ཚུལ་དེ་དེ་འདྲ་རེད་ད། ཨ་ནི་དེ་རིང་སང་ཨ་ནི་མི་གཞོན་སྐྱེས་མང་པོ་ཞིག་གིས་མཁྱེན་གྱི་ཡོད་རེད་ད། ཡིན་ནའི་ཡང་མཁྱེན་བཞིན་དུ་ལས་སླ་བཅོས་བྱས་བྱས་ད་འདུག་བྱས་ནས་སོ་སོའི་མི་ཐོག་དེ་འཁྱོག་འཁྱོག་བྱུང་ན་བསམ་ནས་ཨེ་འདྲ་གནང་གི་ཡོད་རེད་ད། མི་ཐོག་རྗེས་མ་ལ་ཡང་ཐུགས་བསམ་ད་ག་ཚོད་བཞེས་ཀྱི་ཡོད་མ་རེད་ད། བྱས་ཙང་དཔེར་ན། དུས་རབས་20པ་དང་19པའི་སྔོན་ལ་ཡང་མི་ཚང་མ་བདེ་སྐྱིད་ལྡན་པའི་ངང་ནས་འཚོ་བ་སྐྱེལ་ཐུབ་དུས་ཨ་ནི་ང་ཚོ་སྐྱེལ་མ་ཐུབ་པ་ཡོད་མ་རེད་བ། བྱས་ཙང་ང་ཚོས་རང་རང་སྒེར་སོ་སོ་ནས་འགོ་བཙུགས་ཏེ་ཨ་ནི་གྲོང་གསེབ་འདི་ནས་བྱས་བྱས་ཨ་ནི་ད་ལྟ་ནས་ལག་ལེན་མ་གནང་བ་ཡིན་ན་མ་འོངས་པ་ལ་ཡ་ན་ཚ་མང་བ། དམག་འཁྲུག་མང་བ། དེ་བས་དཀའ་ངལ་ཆེ་བ་འཕྲད་ཀྱི་རེད་ད། བྱས་ཙང་ང་ཚོས་ཚན་རིག་ལ་མ་བརྟེན་པ་ཨ་ནི་དེ་རིང་ནས་ད་ལྟ་ནས་བཟུང་ཨ་ནི་སོ་སོའི་ཨ་ནི་སྲོལ་རྒྱུན་ལ་བརྟེན་ནས་ཞིང་པའི་ལས་ཀ་དང་འབྲོག་པའི་ལས་ཀ་རྣམས་ཨ་ནི་ཆ་ཚང་བ་ཞིག་གནང་ཡིན་ན་མ་འོངས་པ་ལ་ང་ཚོ་ལ་ཡ་མུ་མཐུད་ནས་ཨ་ནི་ཞི་བདེ་ལྷིང་འཇགས་ཀྱི་འཛམ་གླིང་ཅིག་བསྐྲུན་ཐུབ་ཀྱི་རེད་ད། དགེ་བཤེས་ལགས་ཨ་ནི་དེ་འདྲ་ཞིག་གསུངས་པ་རེད་ད། བྱས་ཙང་། གསན་མཁན་རྣམ་པར་ཞུ་རྒྱུ་ཨ་ནི་འདོན་ཐེངས་རྗེས་མར་མུ་མཐུད་རྒྱུ་ཡིན། ཐུགས་རྗེ་གནང་། གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་སླར་ཡང་མཇལ་ཡོང་ཞུ་རྒྱུ་དང་སྦྲགས། རྣམ་པ་ལྷན་རྒྱས་ནས་ཨ་ནི་དགའ་རྟགས་ལའིཀ་སྐྱོན་རོགས་གནང་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་གནང་། དེ་བས་ཨ་ནི་ཐོ་འགོད་སབ་སི་ཀ་རའིབ་མང་ཙམ་གནང་ཡིན་ན་རང་གཞན་གཉིས་ཆ་ལ་ཡང་ཕན་ཐོགས་ཆེན་པོ་ཡོད། མ་ཟད་ཨ་ནི་འདོན་ཐེངས་རྗེས་མ་དེ་ཐད་ཀར་གཟིགས་ཡ་ལ་ཡང་ཕན་ཐོགས་ཆེན་པོ་ཡོད། ད་ག་ནང་བཞིན་ཨ་ནི་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན། འདོན་ཐེངས་རྗེས་མ་རྣམས་ཨ་ནི་ལེགས་སྤེལ་ཉེས་འགོག་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོད། ཐུགས་རྗེ་གནང་།